ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་20 ཆད་པའི་ཚེས་པ་21 དང་། ཕྱི་ལོ་2022 ལོའི་ཟླ་བ་3 པའི་ཚེས་པ་23 རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ལྡི་ལི་དོན་གཅོད་ལས་ཁུངས་ནས་བོད་མི་ཕྱི་རྒྱལ་གནས་སྡོད་ཚོར་མཁྱེན་དགོས་པའི་གལ་ཆེའི་གནད་དོན་དང་འབྲེལ་གསལ་བསྒྲགས་ཤིག་སྤེལ་གནང་བའི་སྐོར་དང་། བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་61 འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་སྐོར། སྤྱི་འཐུས་ཚོགས་གཙོ་སྦྲེལ་པོས་ཨ་རིའི་རོགས་ཚོགས་USAID་གི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་མཇལ་འཕྲད་གནང་བའི་སྐོར། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཀྱིས་བོད་དོན་རྒྱབ་སྐྱོར་བ་མཚན་ལྡན་ལྕམ་ཀིམ་པར་ལི་ཀེ་ཆིང་ལགས་ཀྱི་ཕུང་འདོན་ཆོ་གར་མཉམ་ཞུགས་གནང་བའི་སྐོར། བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་ཐའེ་ཝན་གྲོས་ཚོགས་སུ་དཔེ་དེབ་དབུ་འབྱེད་དང་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བར་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་གནང་བའི་སྐོར། ཟླ་བ་འདིའི་ཟླ་མཇུག་ཏུ་བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་Never Forget Tibet་ཟེར་བ་ཐོག་མའི་རྒྱང་སྲིང་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་གི་ལས་རིམ་ཐོག་མ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཕྱི་རྒྱལ་ཁག་ཏུ་གནས་བཞུགས་བོད་མི་ཚོའི་ཆེད་དུ་གལ་ཆེའི་གསལ་བསྒྲགས་ཤིག་སྤེལ་གནང་འདུག་དེ་ཡང་འདས་པའི་ལོ་གཉིས་ཙམ་གྱི་གོང་ནས་འཛམ་གླིང་གང་སར་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་བྱུང་བ་ལ་བརྟེན་ནས། ཕར་འགྲོ་ཚུར་འོང་བྱ་རྒྱུའི་ཐོག་ལ་དཀའ་ངལ་ཧ་ཅང་འཕྲད་པ་དང་། ད་ཆ་ནད་ཡམས་ཁྱབ་གདལ་ཉུང་དུ་འགྲོ་བཞིན་པ་དང་བསྟུན། རྒྱལ་ཁབ་ཁག་ནས་ཕར་ཚུར་འགྲུལ་བཞུད་བྱ་རྒྱུ་གུ་ཡངས་དུ་གཏང་འགོ་བཙུགས་ཡོད་པ་ལྟར། ད་ཆ་རྒྱ་གར་གཞུང་ནས་ཀྱང་དེ་སྔ་བཞིན་ཐོངས་མཆན་གནང་རྒྱུ་འགོ་འཛུགས་གནང་ཡོད་པ་རེད། གནད་དོན་དེ་དང་འབྲེལ་ཉེ་དུས་ཕྱི་སྐྱོད་ལག་ཁྱེར་རམ། པཱ་སི་པོར་ཊི་ཚད་ལྡན་མེད་མཁན་བོད་མི་ཁག་ཅིག་E-Visa་དྲ་ལམ་ཐོངས་མཆན་ཞུས་ནས་རྒྱ་གར་ནང་ཡོང་མཁན་རྣམས་ལ་གནམ་ཐང་དུ་དཀའ་ངལ་ཤུགས་ཆེ་འཕྲད་པ་བྱུང་སོང་བས། འབྱུང་འགྱུར་དཀའ་ངལ་དེ་རིགས་མི་ཡོང་བའི་ཆེད་དུ། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གལ་ཆེའི་གསལ་བསྒྲགས་འདི་གནང་བ་ཡིན་ཞེས་གསུངས་གནང་འདུག་འདིའི་སྐོར་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གསལ། ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་རྒྱལ་ཁབ་སོ་སོས་སྤྲད་པའི་པཱ་སི་པོར་ཊི་ཚད་ལྡན་ཡོད་པ་ཡིན་ན། ཨ་ནི་བི་ཟ་གནས་སྐབས་ག་རེ་ཞུས་ནས་ཕེབས་པ་ཡིན་ནའི། དེ་ལ་སྐུ་ངལ་ག་གེ་ཡོད་མ་རེད། དེ་མ་འགྲིག་པ་ཡོད་མ་རེད། དེ་ཕེབས་རྐྱང་གནང་ཡས་བྱས། ད་ངས་ད་ལྟ་དོན་དག་གལ་ཆེན་པོ་རྡོག་རྡོག་ཞུ་དགོས་དེ། པཱ་སི་པོར་ཊི་མེད་པ་བྱས་Travel Document་བསྣམས་བྱས་ཕེབས་མཁན་རིགས་ཅིག་འདུག་ད་ཛ་དྲག་གི་མ་དཔེ་རང་དཔེ་ཆགས་བྱས་དེའི་རིགས་དེ་ཨ་ནི་E-Visa་ཞུས་ནས་ཕེབས་མཁན་དེ་འདྲ་བྱུང་སོང་། དེ་དཀའ་ངལ་ཆེན་པོ་ཅིག་རེད་ཤག E-Visa་ཞུ་ཡས་རང་གི་ཆ་རྐྱེན་གཙོ་བོ་དེ་ཨ་ནི་པཱ་སི་པོར་ཊི་རང་དགོས་ཀྱི་ཡོད་རེད། པཱ་སི་པོར་ཊི་ངོ་མ་མེད་ན་ཡོང་གི་ཡོད་མ་རེད་དེ། ཨ་ནི་དེ་ཀོམ་པུ་ཊར་སིས་ཊམ་ནང་ལ་ཨོ་ཊོ་མེ་ཊིག་ཡིན་དུས་Travel Document་དེ་སི་ཀེན་བྱས་ཡར་བཏང་བྱས་དེའི་སྒང་ལ་E-Visa་སྤྲད་ཡོད་པའི་དབང་བཏང་པ་ཡིན་ནའི། ཨ་ནི་གཅིག་ནས་དེ་དེ་རྒྱ་གར་ནང་ལ་བབས་ཡས་ལ་ངོས་ལེན་དང་ཨི་མི་གྷི་རེ་ཤན་ཐོག་ནས་དེ་ངོས་འཛིན་གནང་གི་མི་འདུག་ཉེ་བའི་ཆར་ལ་ཨ་ནི་ལྡི་ལི་གནམ་ཐང་ལ་བབས་མཁན་རེ་ཟུང་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་བྱུང་སོང་། དེ་འདྲ་ཡིན་པའི་ཆ་ནས་ད་མ་འོངས་པར་ཕེབས་འདོད་ཡོད་པ་དང་ཕེབས་དགོས་མཁན་ཡོད་པ་ཡིན་ན་དེ་ཚོ་གི་མཁྱེན་རྟོགས་ཆེད་དུ་སྐུ་ངལ་མ་ཡོང་བའི་ཆེད་དུ་ལ་ཨ་ནི་ང་ཚོ་ད་རེས་འདི་འབོད་སྐུལ་དང་གསལ་འདེབས་ཡོངས་བསྒྲགས་བྱས་བྱས་གསལ་བསྒྲགས་འདི་ཞུ་གི་ཡོད། ད་དོན་དག་ཡག་ཉེས་རྡོག་རྡོག་དེ་གང་ལྟར་Travel Document་སྒང་ལ་E-Visa་ཞུས་ནས་མ་ཕེབས་རོགས་གནང་ཅེས་བྱས། འོ་འདི་སྙན་སེང་ཞུ་ཡས་དེ་ཚང་མས་དགོངས་པ་འཇགས་པ་ཅིག་གནང་རོགས་གནང་། ཨ་ནི་ཡང་དེ་བ་དོ་བདག་སོ་སོས་གསལ་བསྒྲགས་འདི་གསན་བྱས་ངོ་མཁྱེན་པ་འདྲ་པོ་དེ་འདྲ་ཡང་རྒྱ་གར་ལ་ཕེབས་ཡས་འཆར་གཞི་ཡོད་པ་དང་ཕེབས་དགོས་མཁན་དེ་འདྲ་ཆགས་པ་ཡིན་ན་གནས་ཚུལ་ཤེས་མེད་པ་ཡིན་ན་ཨ་ནི་དེ་ཚོ་ཕར་ཚུར་བརྒྱུད་བསྒྲགས་ཅིག་གི་རྗེས་ལ་གསལ་བཤད་གནང་རོགས་གནང་། དེ་འདྲ་གསལ་བསྒྲགས་ཅིག་ཐོན་ཤག་ཟེར་བྱས་བྱས། རྩ་བའི་དེའི་གསལ་བསྒྲགས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ལམ་ཁག་རེད། ང་ཚོ་ཕྱི་རྒྱལ་ནང་ལ་ཡོད་པའི་སྐུ་ཚབ་དོན་གཅོད་ཚང་མ་ལ་མཁྱེན་རྟོགས་ཆེད་དུ་སྙན་སེང་ཞུས་ཡོད་ལ། རིམ་པས་བོད་རིགས་ཚོགས་པ་བརྒྱུད་བྱས་བརྒྱུད་ལམ་གཞན་དག་ཐོག་ནས་མར་གསལ་བསྒྲགས་གནང་གི་རེད། ཁོང་རྣམ་ཚོས་འོ་དེ་གང་རྒྱ་ཆེ་ཆེ་ཅིག་ད་རེས་བོད་རིགས་ཚང་མས་ཤེས་པ་བཟོ་དགོས་ཡ་གནད་འགག་ཅིག་མཐོང་སོང་། སྐུ་ངལ་མ་འཕྲད་དོན་དག་ལ་འོ་དེ་ཚང་མས་དགོངས་པ་འཇགས་པ་དང་བརྒྱུད་བསྒྲགས་གནང་རོགས་གནང་ཞེས་ཞུ་བ་ཡིན། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་བསྐྱངས་ཏེ། ལོ་ངོ་106 འཁོར་བ་དང་། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་61འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་དེ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་སྤྱི་ཟླ་3པའི་ཚེས་23སྟེ། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་མཛད་ནས་ལོ་ངོ་106འཁོར་བ་དང་། བཙན་བྱོལ་དུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་61འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ་བསྐོང་ཚོགས་གནང་ཡོད་པ་རེད། ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་བསྟན་པ་དར་སྤེལ་ཡོང་ཆེད་དུ་དེང་དུས་ཀྱི་ཚན་རིག་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ཏེ་འགྲོ་ཐུབ་པ་བྱ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་དང་། དེའི་ཐད་བོད་ཀྱི་སྨན་རྩིས་ཁང་གི་ཞིབ་འཇུག་སྡེ་ཚན་ནས་ནུས་པ་སྔར་ལྷག་འདོན་ཐུབ་ཐབས་ཐོག་ལ་འབད་བརྩོན་གནང་དགོས་པ་གསུངས་ཡོད་པ་རེད། བོད་ཀྱི་གསོ་བ་རིག་པའི་སྨན་འདི་འཛམ་བུ་གླིང་ཡོངས་རྫོགས་ཀྱིས་ངོས་འཛིན་ཐུབ་པ་བཟོ་ཡ་ལ་ད་ལྟ་ང་ཚོ་ལམ་ཁ་གོམ་པ་དང་པོ་དེ་མ་གཏོགས་སྤོས་ཐུབ་ཡོད་མ་རེད། ད་དུང་གོམ་པ་90 99ང་ཚོ་སྤོས་དགོས་ཀྱི་རེད། དེའི་སྒང་ལ་བགྲོ་གླེང་བྱེད་དགོས་ཀྱི་རེད། ཞིབ་འཇུག་བྱེད་དགོས་ཀྱི་རེད། གྲོས་བསྡུར་བྱེད་དགོས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་སོང་། སྨན་གྱི་བཟོ་གྲྭ་གཞན་པ་འདྲ་བོ་བྱས་ན་བི་ལི་ཡན་སྨན་གཅིག་བཟོ་ཡ་ལ་བི་ལི་ཡན་དང་བི་ལི་ཡན་མང་པོ་འགྲོ་སོང་དང་དེའི་གི་ཞིབ་འཇུག་བྱེད་ཡ་ཁོ་རང་ལ་དེའི་གི་ཡ་ག་རེ་ཟེར་ཚད་དང་ལྡན་པ་ཡོང་། མཐའ་མ་ཁོའི་དེ་ད་དཔེར་ན་ཊི་བི་གི་སྨན་ག་རེ་ཟེར་བཟོ་མཁན་བཟོ་གྲྭ་ལྔ་ཅིག་གིས་བཟོ་གི་ཡོད་ན་ཁོ་ཚོ་འགྲན་བསྡུར་བཏང་ནས་རྒྱུག་ཤར་གློད་ཀྱི་འདུག་རྒྱུག་ཤར་གློད་བྱས་ནས་ཚང་མས་གི་ཞིབ་འཇུག་ཁོ་རང་ལ་ཌོ་ལར་འབུམ་ཕྲག་འབུམ་ཕྲག་མང་པོ་བཏང་ནས་མཐའ་མ་ལྔ་དེ་ནང་ནས་གཅིག་བདམས་ཀྱི་ཡོད་རེད་ད། གཞུང་གི་ད་སྨན་པའི་ལྷན་ཚོགས་ངོས་ནས་གཅིག་བདམས་མཁན་དེ་གི་ཨ་ནི་སྨན་དེ་གོང་ཆེན་པོ་ཞེ་པོ་ཅིག་branded medicines ཞེས་བྱས་ནས། ད་branded medicine དེ་ད་གོང་ཆེན་པོ་དེ་ཁོའི་ལག་པ་ལ་ལོ་20བསྡད་ཀྱི་ཡོད་རེད། ལོ་20ནས་ཁོའི་གི་branded དེ་ད་བཀའ་འཁྲོལ་དེ་རྫོགས་པ་སོང་ཙང་ཨ་ནི་འདི་ནས་generic ནང་མར་འཛུལ་བྱས་ནས་ཨ་ནི་སུས་བཟོས་བཟོས་བཟོས་བྱས་ནས་སྨན་གཅིག་པ་གཅིག་རྐྱང་རེད། ཕོར་མུ་ལ་གཅིག་པ་གཅིག་རྐྱང་རེད། རྒྱུ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ད་སུས་བཟོས་བཟོས་བཟོས་ཚར་བའི་རྗེས་ལ་generic medicines བྱས་བྱས་ནས་ཨ་ནི་ཡང་ཁེ་པོ་ཞེ་པོ་ཅིག་ཆགས་འགྲོ་ཡ། བྱས་ཙང་དེ་འདྲའི་གི་གནས་ཚད་ཀྱི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་བཀའ་གནང་སོང་། ཞིབ་འཇུག་ནང་ལོགས་ལ་འགྲོ་སོང་མང་ཙམ་བཏང་ནས་ཞིབ་འཇུག་སྡེ་ཚན་གྱིས་ཤུགས་ཆེ་ཕྱག་ལས་གནང་པ་འདྲ་བྱས་ན་ད་ད་ལྟའི་གི་དུས་རབས་ཀྱི་ནང་ལོགས་ལ་ཞིབ་འཇུག་འདི་གལ་ཆེན་པོ་ཞེ་པོ་ཅིག་གནས་སྟངས་ཆགས་བསྡད་ཤག་ད་རིང་གི་དུས་ཚིགས་དང་བསྟུན་སྨན་རྩིས་ཁང་གི་སྨན་སློབ་སྐབས་21དང་རྩིས་སློབ་སྐབས་11བཅས་ཀྱི་ཨང་རིམ་རྩེར་སོན་རྣམས་དང་། ཕྱི་ལོ་2021ལོའི་སློབ་མ་སྤྱི་ཡོངས་ཀྱི་བརྒྱ་ཆ་མཐོ་ཤོས། ཕྱི་ལོ་2021ལོའི་བུ་དང་བུ་མོའི་སྤྱི་ཁྱབ་རྒན་བདག་བཅས་ལ་ཕྱག་འཁྱེར་གནང་ཡོད་པ་རེད། ད་ག་ནང་བཞིན་སྨན་རྩིས་ཁང་གི་ལས་བྱེད་ཞབས་ལོ་30དང་20ལོན་པ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་ཡང་གནང་ཡོད་པ་མ་ཟད། དཔེ་དེབ་ཁག་ཅིག་ཀྱང་དབུ་འབྱེད་གནང་ཡོད་པ་རེད། འདི་ནས་ཉེ་དུས་གསར་དུ་བསྐོ་གཞག་བྱུང་བའི་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ལ། སྨན་རྩིས་ཁང་གི་མ་འོངས་ལས་གཞིའི་སྤེལ་ཕྱོགས་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། འཛིན་རྩིས་ལེན་བྱས་བདུན་ཕྲག་ཁ་ཤས་ཤིག་མ་གཞི་འགྲོ་གི་མེད། ད་དེ་འདྲ་ང་ཚོས་གི་ད་ཅིག་ང་དེ་འདྲ་ཞབས་གཡར་བྱས་བྱས་ལོ་2རིང་རེད། འདིའི་ནང་ལོགས་ནས་ཅིག་ལས་དོན་གྲུབ་སྒོ་ཁག་དེ་ཚོ་ཁ་ཤས་ཅིག་ངས་ཐུབ་མ་རྣམ་གྲངས་མ་འདོན་སྤེལ་ཞུས་ཡོད། ད་ང་ཚོ་དེ་འདྲ་དེ་ལ་ལས་ཤག་དང་ལས་ཁུངས་ཀྱི་ཅིག་ཉམས་གསོ་གི་འཆར་གཞི་བཟོས། ཅིག་ཡང་བཟོ་རྒྱུ་ཉམས་གསོ་ཐུབ་གསར་བཟོ་ཐུབ་སོང་ན་འདི་འབད་བརྩོན་བྱེད་ཡ་འགྲོ་བྱས། དེ་ག་ནང་བཞིན་པའི་ང་ཚོ་སྒྲིག་གཞི་དེ་འདྲ་ཟིན་བྲིས་ཚོགས་ཆུང་ཅིག་བཙུགས་བྱས། སྒྲིག་གཞི་གསར་པ་གཏན་འབེབས་གནང་བསྡད་ཡོད་རེད། ཨ་ནི་སྒྲིག་གཞི་རྙིང་པ་ཡོད་བསྡད་པ་དེ་བསྐྱར་ཞིབ་གནང་བྱས་གསར་པ་གཏན་འབེབས་གནང་བསྡད་ཡོད་རེད། འདི་གཞིར་བཟུང་སྒྲིག་གཞི་གཏན་འབེབས་ཆགས་པའི་སྐབས་ལ་ཨ་ནི་ཆགས་པའི་རྗེས་ལ་ང་ཚོ་ལག་བསྟར་འདི་གའི་ཚང་མ་སྒྲིག་གཞི་དགོངས་དོན་ཐོག་ལ་འགྲོ་ཐུབ་ཡག་གི་དེ་འདྲའི་འབད་བརྩོན་བྱས་བྱས། ཨ་ནི་དེ་འདྲ་གལ་ཆེ་ཤོས་དེ་ད་རྒྱ་གར་གཞུང་གི་ད་གསོ་བ་རིག་པ་ལབ་རེད། གསོ་བ་རིག་པ་དེ་རྒྱ་གར་གཞུང་གི་ཨ་ཡུཤ་གི་ལྷན་ཁང་གིས་ངོས་འཛིན་བྱས་བྱས་ལོ་ཤས་འགྲོ། ཨ་ནི་2017ལོ་ལ་ད་ཁོ་རང་ཚོ་གི་མཐོ་སློབ་དེ་ཚོ་དེབ་སྐྱེལ་བྱེད་ཕྱོགས་དང་ལས་དོན་བྱེད་ཕྱོགས་དེ་ཚོ་ལ་རྩ་འཛིན་སྒྲིག་གཞི་གཏན་འབེབས་གནང་ཡོད་རེད། དེ་གཞིར་བཟུང་བྱས་བྱས་ང་ཚོ་རྡ་རམ་ས་ལར་ཡོད་པའི་མཐོ་སློབ་དང་སྦེང་ལོར་ལ་གསར་དུ་བཙུགས་ཚར་བའི་ད་ཅིག་འཛིན་ཁང་དང་དེ་ཚོ་ཚང་མ་བརྒྱབ་ཚར། དེ་གི་མཐོ་སློབ་དེབ་སྐྱེལ་གྱི་ལས་དོན་ཅིག་གཉིས་དེ་ད་ཅིག་གལ་ཆེ་ཤོས་འདྲ་བོ་ཅིག་ལོ་གཅིག་གཉིས་ནང་ལོགས་གང་ཐུབ་ཐུབ་སྒྲུབ་ཡག་གི་འབད་བརྩོན་བྱེད་ཡ་ཅིག་དེ་འདྲ་ཞིག་ཡིན་ཟེར་ཅིག་ཞུ་ཡ། ད་རིང་གི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཐུབ་བསྟན་ཚེ་རིང་ལགས། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་ཁག་ཅིག་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། ད་ག་ནང་བཞིན་སྨན་རྩིས་ཁང་གི་ལས་བྱེད་དང་སློབ་མ་བཅས་ལྷན་འཛོམས་ཐོག་ནས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་སོང་། ཨ་རིའི་རོགས་ཚོགས་USAID་གི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་བཞིའི་རིང་ལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོ་མེག་ལོར་ཆོས་ནོར་གསོལ་མགྲོན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དེ་ནང་བཞིན་ཕྱི་རྒྱལ་གནས་སྡོད་སྤྱི་འཐུས་རྣམ་པས་སྐུ་ཚབ་ཚོགས་ཆུང་དང་ལྷན་དུ་དགོང་དྲོའི་གསོལ་སྟོན་ཐོག་ལ་མཇལ་འཕྲད་ཞུ་གནང་འདུག་མཇལ་འཕྲད་ཐོག་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས་སྐོར་སོགས་ངོ་སྤྲོད་གནང་བ་དང་། དེ་ནང་བཞིན་སྐུ་ཚབ་ཚོགས་ཆུང་ནས་ཕྱི་རྒྱལ་གནས་སྡོད་བོད་མིའི་གནས་སྟངས་སོགས་ཀྱི་ཐོག་ལ་དོགས་འདྲི་ཕུལ་བ་ཁག་ལ། དཔལ་ལྡན་ཚོགས་གཙོ་སྦྲེལ་པོས་གཙོས་སྤྱི་འཐུས་རྣམ་པས་ལན་འདེབས་གསལ་བཤད་བྱས་གནང་འདུག་གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཚགས་ཚུད་དང་ཡར་རྒྱས་ཡོང་ཐབས་སུ་ཨ་རིའི་རོགས་ཚོགས་ངོས་ནས་མཐུན་འགྱུར་གང་སྦྱར་དགོས་པ་སོགས་ཀྱི་ཐོག་ལ་བཀའ་བསྡུར་ཡང་བྱུང་གནང་འདུག་སྐབས་དེར་མཇལ་འཕྲད་ཐོག་ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་National Democratic Institute་གི་ལས་བྱེད་རྣམས་ཀྱང་ཚོགས་ཞུགས་གནང་འདུག་ཨ་རིའི་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་སུ་ཡང་ཆེད་ཕེབས་གནང་སྟེ། ཨ་རིའི་རོགས་ཚོགས་ནས་མཐུན་རྐྱེན་སྦྱར་བའི་ལས་གཞི་ཁག་ལ་ཡང་གཟིགས་ཞིབ་གནང་བ་དང་། སྐབས་དེར་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་སོ་སོའི་འབྲེལ་ཡོད་རྣམ་པའི་ཐོག་ནས་ལས་གཞི་རེ་རེ་བཞིན་ངོ་སྤྲོད་དང་འབྲེལ་དྲི་བ་དྲིས་ལན་གནང་འདུག་སྤྱིར་ཨ་རིའི་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཁོང་རྣམ་པ་ཕྱི་ཟླ་3་པའི་ཚེས་པ་21་ནས་25་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་དང་མཇལ་འཕྲད་དང་། ཨ་རིའི་རོགས་ཚོགས་ཀྱིས་མཐུན་རྐྱེན་སྦྱར་བའི་ལས་གཞི་ཁག་ལ་གཟིགས་རྟོག་སླད་ཕེབས་པ་ཞིག་ཡིན་པ་རེད། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཁེ་ཉིན་ཕྱི་ཚེས་21་རེས་གཟའ་ཟླ་བའི་ཉིན་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གཡོ་བ་མེད་པར་གནང་མཁན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་མཚན་ལྡན་ལྕམ་སྐུ་ཀིམ་པར་ལི་ཁི་ཆིང་ལགས་ལ་མྱ་ངན་གུས་འདུད་ཞུ་ཆེད་དུ་ལྕམ་སྐུ་མཆོག་གི་ཕུང་འདོན་ཆོ་གའི་ཐོག་ལ་ཆེད་བཅར་ཞུ་གནང་འདུག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཁོང་ཉེ་དུས་ཕྱི་ཟླ་3་པའི་ཚེས་པ་10་ཉིན་གློ་བུར་དུ་དགུང་གྲངས་52་ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ཀྱིས་ཐུགས་གསོའི་གསུང་འཕྲིན་སྩལ་གནང་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་གྲོང་ཁྱེར་མེལ་བོན་དུ་མཚན་ལྡན་དམ་པ་དེ་ཉིད་ཀྱི་ཕུང་འདོན་ཆོ་ག་གནང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་མཉམ་ཞུགས་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞིང་གཤེགས་དམ་པ་དེ་བཟའ་ཟླར་བསྩལ་གནང་བའི་ཐུགས་གསོའི་གསུང་འཕྲིན་སྒྲོག་སྦྱང་གནང་འདུག་ཕུང་འདོན་ཆོ་གའི་ལས་རིམ་ཐོག་ལ་ཨོ་སི་ཀྲེ་ལི་ཡའི་སྲིད་བློན་གཞོན་པ་མཆོག་གིས་གཙོས་བདེ་སྲུང་བློན་ཆེན་མཆོག་དང་ཁྲིམས་དོན་སྤྱི་ཁྱབ་མཆོག་དེ་ནང་བཞིན་སྲིད་བློན་ཟུར་པ་སྐུ་ཞབས་ཊོ་ནི་ཨེ་བོད་དང་ཆོ་གའི་ཚོགས་པའི་དབུ་ཁྲིད་གྲོས་ཚོགས་འཐུས་མི་སོགས་ཁྱོན་ཚོགས་བཅར་བ་མི་གྲངས་1800་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་མྱ་ངན་འདུ་འཛོམས་སུ་ཨོ་སི་ཀྲེ་ལི་ཡ་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་རྣམས་ཀྱང་ཚོགས་བཅར་ཞུ་གནང་འདུག་བོད་མིའི་རང་དབང་སྒེར་ལངས་བྱས་ནས་འདི་ལོ་མི་ལོ་63་འཁོར་བའི་དུས་དྲན་ཉིན། ཐའེ་ཝན་གྲོས་ཚོགས་སུ་དཔེ་དེབ་དབུ་འབྱེད་དང་། རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བར་སྐྱོན་བརྗོད་ཀྱི་བསྒྲགས་གཏམ་བཅས་སྤེལ་གནང་འདུག་དེ་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་འདི་གར་གནས་ཚུལ་འབྱོར་གསལ་ལ། ད་ལན་ཐའེ་ཝན་གྲོས་ཚོགས་ནང་ཕྱི་ཟླ་3་པའི་ཚེས་པ་10་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན། ཐའེ་ཝན་སྐུ་ཚབ་དོན་གཅོད་ཁྱབ་ཁོངས་གངས་ལྗོངས་དཔེ་སྐྲུན་ཁང་དང་། ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཐུན་མོང་ཐོག་ནས་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་སློབ་དཔོན་ཆེན་མོ་སྐུ་ཞབས་ལིའུ་ཧན་ཁྲིན་ལགས་ཀྱིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མ་རེད་ཅེས་རྒྱ་ཡིག་ཡིག་གཟུགས་གསར་པའི་དེབ་ཕྲེང་དབུ་འབྱེད་ཀྱི་མཛད་སྒོ་ཞིག་བསྐྱངས་པ་དང་དུས་མཚུངས། གོང་གསལ་གྲོས་ཚོགས་ཀྱི་ལྷན་ཚོགས་གཉིས་ནས་ཀྱང་ཐུན་མོང་ཐོག་ནས་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་བའི་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་འདུག་བསྒྲགས་གཏམ་དེ་བཞིན་ཆབ་སྲིད་ཚོགས་པ་ཁག་གི་གྲོས་ཚོགས་འཐུས་མི་རྣམ་པས་མཚན་རྟགས་བསྐྱོན་ཡོད་སྟབས། རིང་མིན་གྲོས་ཚོགས་ནང་དངོས་སུ་བསྣམས་ཕེབས་ཏེ་ཆབ་སྲིད་ཚོགས་པ་ཁག་གིས་རྒྱབ་སྐྱོར་ཐོབ་ཐབས་གནང་སྟེ་གྲོས་ཚོགས་རང་གི་གྲོས་ཆོད་དུ་འགྱུར་བར་འབད་བརྩོན་བྱ་རྒྱུ་ཡིན་ཞེས་གསར་འགོད་གསལ་བསྒྲགས་དེའི་ཐོག་ལ་གསུངས་གནང་འདུག་ལས་རིམ་དེའི་ཐོག་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ཐའེ་ཝན་གྲོས་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་ཝང་ཏེང་ཡུས། ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་སོགས་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་མང་དག་ཞིག་ཆེད་ཕེབས་ཀྱིས། རྒྱ་དམར་སྲིད་གཞུང་ནས་བོད་ཐོག་ལ་དྲག་གནོན་བྱེད་བཞིན་པ་ཁག་ལ་སྐྱོན་བརྗོད་དྲག་པོ་གནང་ཞིང་། བོད་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། བོད་ཀྱི་བདེན་པའི་འཐབ་རྩོད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་འདུག་དབྱིན་ཇིའི་གློག་བརྙན་བཟོ་མཁན་ཇོན་པོལ་མར་ཊི་ནེས་ཡིས་བཟོ་སྐྲུན་གནང་བའི་དངོས་བྱུང་གློག་བརྙན་Never Forget Tibet: The Dalai Lama's Untold Story ཞེས་པ་ཟླ་བ་འདིའི་ཚེས་31་ཉིན་ཐོག་མའི་རྒྱང་སྲིང་གནང་གཏན་འཁེལ་འདུག་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་པ་31ཉིན་མོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་ཞིག་ཆགས་ཀྱི་ཡོད་སྟབས། ཉིན་མོ་དེ་དྲན་གསོ་ཞུ་བའི་ཆེད་དུ། དངོས་བྱུང་གློག་བརྙན་འདི་ཉིན་མོ་དེ་དང་བསྟུན་ཨ་རི་ནང་གློག་བརྙན་ཁང་གྲངས་800འི་ནང་ལ་ཐོག་མའི་རྒྱང་སྲིང་ཞུ་རྒྱུ་ཡིན་པ་གློག་བརྙན་བཟོ་སྐྲུན་པའི་དྲ་རྒྱའི་ཐོག་ལ་བཀོད་གནང་འདུག། Exactly 10 o'clock, I left from Norbulingka. I had a hunch that I'm going on an important mission. My job was to go and receive him, ensure his safety, and bring him back to the plains of India safely. ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།